ང་ཚོ་དངུལ་གྱིས་ཚང་མ་ཉོ་ཐུབ་ཀྱི་མ་རེད། ནི་ཁྱོད་ཚོས་ཧ་གོ་ཡོད་ཀྱི་རེད། འདི་དངུལ་གྱིས་ཚང་མ་ཉོ་ཐུབ་ཀྱི་མ་རེད། ཁྱོད་ཚོ་དཔེར་ན་ག་རེ་ཡིན་པ་འདྲ་བོ་འདུག་ཨ་ནི་ཀོ་མེན་ནང་བྲིས་ཤོག་ཁྱོད་རང་ཚོས་ག་རེ་ཡིན་པ། ཡིན་ད་ན་དངུལ་གྱིས་སེམས་པ་བཟང་པོ་འདི་ཉོ་ཐུབ་མ་རེད། ག་ཅི་ན་ན། སེམས་པ་བཟང་པོ་འདི། སེམས་པ་བཟང་པོ་བྱས་ཏེ་སོ་སོ་ལག་པ་ཡོད། ད་ངས་འདི་སྒྲུང་ཐུང་ཐུང་ཅིག་བཤད་ཡི་ད། སྔོན་མ་མི་ཕྱུག་པོ་ཕྱུག་པོ་ཅིག་ཡོད་རེད། མི་ཕྱུག་པོ་ཕྱུག་པོ་ཅིག་ཡོད་རེད་ད། མི་ཕྱུག་པོ་ཞིག་དང་དབུལ་པོ་ཞིག་ཡོད་རེད། མི་དབུལ་པོ་དེ་ཉིད་འདི། མི་དབུལ་པོ་དེ་སེམས་པ་བཟང་པོ་རེད་ད། མི་ཕྱུག་པོ་དེ་སེམས་པ་ཅན་བཟང་པོ་མ་རེད། སེམས་ནག་ད། ཁོ་སེམས་པ་ནག་པོ་རེད། འདི་ཕྱུག་པོ་དེ་སེམས་པ་བཟང་པོ་དཔེ་བྱེད་ཀྱི་འགྲོ་གི་རེད་ད། ཁོ་རང་སྐྱོ་བོ་ཡིན་ན་ཡིན། ཁོ་རང་སེམས་པ་བཟང་པོ་དཔེ་བྱེད་དུ་འགྲོ་གི་རེད་ད། ཉི་མ་གཅིག་ར་འདི་ཕྱུག་པོ་འདི་ཆུ་ནས་ཕྱུག་པོ་འདི་ནི་དབུལ་པོ་འདི་ལ། དབུལ་པོ་འདི་ལ། ངས་ཁྱོད་རང་ལ། ཁྱོད་རང་སེམས་པ་ཧ་ཅང་བཟང་པོ་འདུག་ཨ་ནི་ང་ལ་ཁྱོད་འདི་སེམས་པ་བཟང་པོ་འདུག་འདི་སྤྲད་རོགས་ཞེས་ད་ལ། ངས་ཁྱོད་རང་ལ་ཡོད་པའི་བི་ལིན་80་འདི་ཚང་མ་སྤྲད་འོ་ལབ་ད། ཨ་ནི་འདི་དབུལ་པོ་ཡི་ཁ་ལ་བས། སེམས་པ་བཟང་པོ་བྱས་ཏེ་ཁྱོད་རང་ལག་པ་ཡོད་རེད། ངའི་ལག་པ་ཡོད་མ་རེད། གལ་སྲིད་འདི་ཁྱོད་རང་གི་ལག་པ་ཡོད་རེད། གལ་སྲིད་ཁྱོད་རང་གིས་སེམས་པ་བཟང་པོ་བྱས་ན་ཁྱོད་རང་སེམས་པ་བཟང་པོ་ཆགས་ཐུབ་ཀྱི་རེད། སྤྲད་ཡོད་མ་རེད། འོ་དེ་སོ་སོའི་ལག་པ་ལ་ཡོད་རེད་ལ་རེད་རྫོགས།